སྨུག་པ་ང་ཚོ་ཞུ་གི་ཆུ་ཚོད་5་པ་ནས་སླེབས་ད། དུ་བསྟན་ནས། ད་འདི་ལ་ང་དེ་ཉི་མ་མི་གཅིག हाँ, ये पहले पहले दशरथ मांझी करके एक भैया था, उसने, उसका बीवी का बीमार हुआ और गुजर गया था ना, फिर रास्ता नहीं था हॉस्पिटल जाने के लिए, उसकी वजह से गुजर गया। फिर उसने अकेला इस पहाड़ को तोड़ के रास्ता बनाया सभी गाँव वालों के लिए। ཇ་ཀོང་རེད། ཤ་རེད། ཆམ་པ་ཆེ། ད་དེ་ང་ཚོ་ག་རེ་བྱ་རྒོད་ཕུང་པོ་རི་དེ་དེ་ལམ་ཁ་སླེབས་འདུག་ཨ་ནི་དེར་ས་ཤིང་རྟ་འཁོར་ལོ། སྔོན་མ་རྒྱལ་པོ་གི་ལ་ཁ་ན་དེ་རེད་བྲིས་ཤི་ར། Wheel Machine Challenges། ད་དེ་ནང་ལོགས་ཅིག་ལྟ་མཇལ་བ་དེ། ཨོ་ཧོ། དེ་ནས་ཡར། མ་རྡོ་ཁོ་རེ་འདི་ཁྲུས་ར་ཨོག་ཏོ། ཤིང་རྟ་འཁོར་ལོ་རྟ་ག་རི་ལ། རྟ་ག་རི་འགྲོ་ནི་ཨིན་ཏྲི་རྟ་ག་རི་འདྲི་ག་འདི་འདྲི། ये बिम्बिसार था ना राजा, घोड़ा गाड़ी में भगवान बुद्ध ने बैठ गया था ना, इसी घोड़ा गाड़ी का निशान। རྟ་ག་རི་གི་ཨིན་ཏྲི་ཨོག་ཏོ་ཟེར་ནི། ལྕགས་ཡིན། ཨ་ལེ། ཧོང་ལ། ཨིན་ཏྲི་ཆགས་ཡོད་དམ་ཞུ་སྔོན་མ་སྔོན་མ་ཡི་ས་འདི་ཚོ་རྡོ་རུ་ཆགས་དེ་ད། ཨ་བ་བ། ཨ་ལ་ལ། ཡི་གེ་དེ་ཀློག་ཤེས་མཁན་ཅིག་སླེབས་ཀྱི་རེད་ཟེར་བ་ཞུ་མ། ཨ་ལ། འདི་སླེབས་སོང་ན་སྨྱུང་གནས་དེ་ཆད་ཐུབ་ཀྱི་རེད་ཟེར་བ། ཨ་ལ་ཡིན་གྱི་དེ་ར། འདི་མ་ད། དེ་བྲིས་དང་ང་ལ་དེ་འདི་ནི་པ་ཡི་གེ་བྲིས་དང་དེ། ཨ་ལ། འདི་པ་དེ་བྲིས་དང་དེ་འདི་ནི་བྲིས་དང་། ད་ཡི་གེ་ཀློག་ཤེས་མཁན་ཅིག་ག་སླེབས་སོང་། འདི་ལ་པད་མོ་ཁྲ་གི་རེད། འདི་ལེ་ལེ་བར་དུ་ཡི་གེ་འདི་ཀློག་ཤེས་ལེ་ལེ་བར་དེ་མི་འགྲོ་རུ་ནི་ཡེ་འགྲོ་ཟེར། ཡི་གེ་བྲིས་རེད་ཟེར། ཛུམ་བྱེད། ཨོ་རང་ཡིག་སྐད། ཨ་ཙི་ཀི་ཤི་ལ་དེ་གསུང་གི་ད། ཡེ་ག་པད་མོ། ཨོ་མ། པད་མོ་ག་ཅི། པད་མོ་ཁྲ་གི་རེད་ཟེར་བ་ད་དེ་ལ་གཙོ་བོ་རེད་ཟེར་བ། ཨ་ཡི། ཨོ་ཀི་ཤི་ལ་པད་མོ་བཙུགས་ན་ཟེར། बिम्बिसार बेटा का नाम था ना अजातशत्रु। ये घोड़ा गाड़ी में बैठ के जा रहा था ना। हाँ, क्या बोला? घोड़ा गाड़ी में बिम्बिसार था ना राजा हमारा। हाँ। तो घोड़ा गाड़ी में बैठ के ना ऊपर क्या बोलता है, छको पोमरी है ना, हाँ। ऊपर पहाड़ पे जा रहा था बैठ के इसी रास्ते से ना। देखिए वो जो देख रहा है ना चक्का, उसी, हाँ। टायर का निशान है, बिम्बिसार राजा का, उसका भगवान बुद्ध का है। अच्छा। उसका बेटा का नाम था ना अजातशत्रु। अच्छा। जो बेटा ने बाप को जेल में बंद कर दिया था ना, खाना पीना बंद कर दिया था। हाँ, हाँ। तो उसका ये देखिए। अच्छा। बिम्बिसार के बेटा का नाम था अजातशत्रु। हाँ। और आगे एक मंत्र लिखा हुआ है जो आज तक कोई नहीं पढ़ा है। कहाँ पे? ये एक गुफा है, गुफा का नाम है जेबो खाप। अभी मैं वीडियो में डालूंगा ना, नहीं तो मिट जाएगा तो बाद में। अच्छा। ये जो मंत्र है ना, टिबेटन लिखा है ना? आज तक कोई नहीं पढ़ा है। ये मंत्र पढ़ जाएगा ना तो गुफा है ना, ये गुफा का नाम है जेबो खाप। देखिए ये गुफा है हमारा, ये सोन भंडार गैप। अच्छा, इसी में ये कौन सा है? बिम्बिसार राजा का सोना का पहले महल था। ཨ་ལ་འདི་ཡི་གེ་འདི་ཀློག་ཤེས་མཁན་ཅིག་སླེབས་སོང་ན་ནི་ནི་གོ་ཆེ་གོ་རེད་ཟེར། आगे भी है। འོ་ལ་ཡོད་རེད་ཡི་གེ། བུའི་འགྲོ་ད། འབྲིང་པོ་འགྲོ་ཞིག་འདུག་ད། ད་འབྲིང་པོ་དེ་ཨ། འདུག་ད། ཨ་ཅག་གི་གནས་སྐོར་ཆེ་ཤ་ཞིག་འདུག་ད་འབྲིང་པོ་དེ་འགྲོ་ཨ་ཞབས་འཇུ་འགྲོ་དེ་འདྲ་འདུག་ད། ཨ་ལས་ད་འདུག་ཡོད་ས། ཡི་གེ་འདྲ་བོ་མང་པོ་འདུག་ད། དེ་མ་མང་པོ་འདུག་ད། ག་ཚོད་ག་ཚོད། འོ་དེ་རེད། ཀ། अरे नहीं, इधर में लिखा है ना ये। अरे नहीं। ག་ཚོད་དོ། དེ་ཚོ་གང་ག་རེད་ཡི་གེ། དེ་ཆ་ཚང་ཡི་གེ་རེད། ཨ་ལ་ལོ་དེ་ལ། ये मंत्र है ना, जो आता कोई नहीं पढ़ा, यही मंत्र पढ़ने से गुफा खुलेगा। ये गुफा का नाम है ना जेबो खाप। जेबो खाप का। हाँ, सोन भंडार गाइड्स। इसमें पहले बिम्बिसार राजा का महल था। सोना खजाना इसी था। འདི་ཡི་གེ་འདི་ཀློག་ཐུབ་ན་ནི། मुनि मुनि महामुनि के नाम से। གནས་སྒོ་ཕྱེ་ཐུབ་ཀྱི་རེད་ཟེར། རྒྱལ་པོའི་ཁབ་ཀྱི་གནས་སྒོ་ཡོད་རེད་ཟེར། ད་འདི་མན་དཱ་ར་སུ། ཏུལ་སི་བྲིས་ཤག་མི་དེ་ཚོས་བྲིས་ཤོར་ད་དེ་ཡི་གེ། ད་འདི་གང་། ཤིང་རྟ་འཁོར་ལོ་གི་པར་ཆས་འདི་འདུག་ར། འདི་ཡང་ད་ལེ་མ་ཤི་རྗེས་མེད་དུ་ཐང་བ་ག་ཚོད་ལེན། ད་འདི་སྔོན་མ་རྒྱལ་པོ་འདི་ནི་ཡང་ལ་རྟ་ག་རེ་བཏང་ནས་ནི་བསྡད་འགྲོ་རེད་ས། ག་ལ་བར་བྱ་རྒོད་ཕུང་པོ་རི་ལ། འདི་ནི་ཡ། ད་སྔོན་མ་ས་ཡོད་ཀྱི་ར་ད་ས་འདི་ཚང་མ་རྡོ་འདྲ་བོ་ཆགས་རེད། अलग अलग है ना। इधर में रास्ता है ना वहाँ। འདི་ཇི་ཡིན་བྱ་རྒོད་ཕུང་པོ་རི་འགྲོ་དུས་ལམ་ཁ་ལ་སླེབས་འདུག་ཨོ་དེ་སོན་བན་དར་ལབ་ས་དེ་ས་དེ་ནང་ལ་བཙོན་ཁང་དང་མུ་སྟེགས་པ་ཁ་རེ་ཅིག་དེ་ཀ་རེད་ས། ཨ་ནི་ཅི་ས་ཅི་ཤ་ལ་ཞབས་བརྟན་བྱ་དེ་གསུང་ས་དེ་རེད་ས། ད་ད་གིན་ཕ་གི་ལ་ཡི་གེ་ཞིག་འདུག་འོ་དེ་པཱ་ལི་ཡི་གེ་དེ་ཤིང་ན་འདི་ནང་ལ་དེ་ཡོད་རེད་ས། ད་གནས་སྒོ་ཕྱེ་སྐོར་ས་དེ་རེད་འདུག་ན། ད་དེ་ཐེངས་མ་དང་པོ་ཡིན་དེ་ལ། ཨ་ནི་མོ་རང་དེ་སྤུ་གུ་དང་པོ་ཀྱང་ཉག་པོ་དེ་ཤག་སོན་བན་དར་ཟེར་ར་དེ། ད་དེ་སོན་བན་དར་ལ་འདིར་ས་དེ། ད་གིན་ཕ་གི་ལ། དེ་འདུག་ཨ། རྒྱལ་པོ་གི་རྟ་ག་རེ་གི་འཁོར་ལོ་པར་ཆས་འོ་དེ་ལ་ཡི་གེ་དེ་འདྲ་འདུག་ཨ། དེ་པཱ་ལི་ལེང་གུ་ཨེཇ་རེད་ད། པཱ་ལི་ལེང་གུ་ཨེཇ་དེ་ཀློག་གཞུག་མ་ཀློག་ཐུབ། བཀྲ་ཤིས་བདེ་ལེགས། ཅོ་བཟང་པོ། ཨ་མ། བཀྲ་ཤིས་བདེ་ལེགས། གནས་ས་ལ་ཐུག་སོང་ད། ཚེ་རིང་ཚང་མ། སོན་བན་དར་ན་སྒྲུབ་ཕུག་དེ་རེད། དེ་བ་ལ་སྒོ་ཡོད་ཟེར་སྒོ། དར་བ་ཅར་ཞིག་དེ། དེ་ཚོ་སྒོར་བཞག་རྡོ་ལ། ད་དེའི་ནང་ལོགས་ལ་ཡོད་རེད་ལ་བར་ཁ་ཚ་ན། སྒོ་དེ་ཕྱེ་ན། སྒོ་དེ་ཕྱེ་ན། ཨ་ནི། ང་ཚོ་རཱཇ་གིར་ལ་ཁ་ལག་ཟ་བ་རེད། ཞལ་ལག་མཉེས་པོ་བྱུང་། བི་རི་ཡ་ནི་ཀྱང་ང་ཚ། བི་རི་ཡ་ནི། བི་རི་ཡ་ནི་ཀྱང་ཀྱང་། कैसा लगा बिरयानी? अच्छा है। हाँ, बहुत अच्छा। हाँ। हो गया, और खाने? और खाए? बचे? बहुत अच्छा। པན་ཇ་བི་ཧོ་ཊེལ་ཞིག་འདི་ཚང་མ་ལ་དེ་བབ་ཀྱི་འདུག་ना। सबको यहीं पर लाते हैं खाना खाने को, सभी को। लाते हैं, दिखा देते हैं कि ये एक थोड़ा सा रेट इसका थोड़ा है, ऐसा है, बता देते हैं। थोड़ा सा एक और पंजाब है बगल में, उसका थोड़ा सा रेट छोटा है, तो थोड़ा सा क्वालिटी, उससे क्वालिटी इसका थोड़ा सा अच्छा है, तो रेट भी अच्छा है। अच्छा, खाना अच्छा होना चाहिए। हाँ, खाना अच्छा। कल जो लाए थे, तीन लेडीज थी और एक लामा जी थे, यही खाना था। अच्छा, अभी भी सभी लोग यहीं पे आ गए। ཟ་ཁང་ནང་ལོགས་ལ་ཤིང་ཏོག་འདི་འདི་དང་། སི་ཉི་མ་ཤིང་ཏོག་ཞིག་ལ་ཁ་ལག་ཚང་ང་ཚོ་དེ་བྱས། གེ་སར་ཚང་མ་འདྲ་ཞིག་ཕེབས། གེ་སར་ཕེབས། དེ་ལ་ཁྲོམ་པ་ཞིག་འདུག་ཁྲོམ་པ་ཞིག་སྟེར་བ་དེ་ཆུ་མིན་པ། ཧོ་ཊེལ་ནང་ལོགས་ལ་འདི་འདི་འདི། ཧོ་ཊེལ་ནང་ལོགས་ལ། ཡན་པེ། འདི་འདི་རེད། རི་གཏུབ་ནས་ལམ་ཁ་བཟོ་མཁན། རི་གཏུབ་ད། ཁོ་ཡི་ཁྱིམ་མི་ན་ནི་ཨ་ནི་བྱུང་ལམ་ཁ་མིན། ཁོ་གང་བ་ལ་ཚང་མ་ཆེད་དུ་རི་བོ་ར་གཏུབ་ནས་ལམ་ཁ། ཨ་ནི་ལམ་ཁ་བཟོས་ད་རི་གཏུབ་ནས། འོ་དེ་མི་དེ་རེད། དཱ་ཤ་རཐ་མན་ཇི་ལབ་དེ།